ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་དང་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་ལོ་བོད་ཟླ་3པའི་ཚེས་24དང་སྤྱི་ལོ་2015ལོ་སྤྱི་ཟླ་5པའི་ཚེས་12རེས་གཟའ་མིག་དམར་རེད། གཞུག་ནས་ངས་རྣམ་པ་ཚོར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཚེས་9ཉིན་བཞུགས་སྒར་ཉེ་འགྲམ་གྱི་སྦ་ལ་ཅི་སྨན་ཁང་གི་གསར་འགྱུར་མཉེན་ཆས་གསར་བ་ཞིག་དབུ་འབྱེད་དང་རྒྱུད་སྟོད་གྲྭ་ཚང་དུ་གསུང་ཆོས་དབུ་འཛུགས་གནང་བ། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ཨ་མི་རི་ཀའི་ནང་མཛད་འཕྲིན་ཁག་སྐྱོང་མུས་ལྟར་ཟླ་བ་འདིའི་ཚེས་8ཉིན་ཨ་རིའི་ནུབ་ཕྱོགས་གྲོང་ཁྱེར་སི་ཡ་ཁྲོའི་ནང་བོད་མི་གཙོ་བོར་གྱུར་པའི་ཆོས་ཞུ་བ་1000བརྒལ་བར་གསུང་ཆོས་དང་ཚེ་དབང་གནང་བ་སོགས་ཡོད། དེ་ནས་གླེང་མོལ་གྱི་ལེ་ཚན་ནང་དུ་དེང་རབས་ཀྱི་རི་མོ་བ་གཉིས་ཀྱི་རི་མོ་སྒྱུ་རྩལ་གྱི་སྐོར་གླེང་མོལ་ཞུ་བ་ཞིག་དང་བཅས་ནས་གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཚེས་9ཉིན་བཞུགས་སྒར་ཉེ་འགྲམ་གྱི་སྦ་ལ་ཅི་སྨན་ཁང་གི་གསར་འགྱུར་མཉེན་ཆས་གསར་བ་ཞིག་དབུ་འབྱེད་གནང་ཡོད་པ་རེད། སྐབས་དེར་༸གོང་ས་མཆོག་གིས་གསུངས་དོན། མཉེན་ཆས་འདི་གསར་འགྱུར་ཙམ་མ་ཟད་ཤེས་བྱ་ཡོན་ཏན་གྱི་འབྱུང་ཁུངས་ཤིག་ཀྱང་ཡིན་སྟབས། ངོས་རང་དེ་རིང་འདིར་ཡོང་ནས་སྒོ་འབྱེད་བྱེད་རྒྱུ་བྱུང་བར་དགའ་སྤོབས་ཆེན་པོས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ངོས་རང་ལོ་80སླེབས་ཡོད་ཅིང་ལག་འཁྱེར་ཁ་པར་བརྒྱུད་ནས་མཉེན་ཆས་འདི་འདྲ་སྒོ་འབྱེད་ཐེངས་དང་པོ་ཡིན། ང་ཚོ་ད་ལྟ་དུས་རབས་21པའི་ནང་སླེབས་ཡོད། དུས་རབས་20འི་ནང་བལྟས་པ་ཡིན་ན། མིའི་བསམ་བློ་གི་གཏོང་སྟངས་དེ་དེ་རིང་ཁ་སང་དུས་རབས་21པའི་མིའི་བསམ་བློ་གཏོང་སྟངས་བར་ཕལ་ཆེར་འགྱུར་བ་ཕྱིན་ཡོད། དེང་སྐབས་སྤྱི་ཡོངས་ཀྱི་མིའི་བསམ་བློའི་ནང་ཞི་བདེ་ལ་དགའ་ཞེན་གྱི་དམག་འཁྲུག་དང་དམག་གསོད་ཁྲག་སྦྱོར་ལ་སེམས་གཏིང་ནས་བློ་ཕམ་དང་སུན་སྣང་སྐྱེ་རྒྱུ་ཕལ་ཆེར་འཛམ་བུ་གླིང་འདིའི་སྒང་སླེབས་ཡོད། བསམ་བློ་དེ་དུས་རབས་20ལས་དེང་སྐབས་ཕལ་ཆེར་ཤུགས་ཆེ་བ་ཡོད། དེར་བརྟེན་མེས་པོ་དམ་པ་གན་དྷི་གིས་གསུངས་པའི་འཚེ་བ་མེད་པའི་ལྟ་སྤྱོད་དེར་རྗེས་སུ་ཡི་རང་དང་ཡིད་སྨོན་མང་དུ་འགྲོ་བཞིན་ཡོད། དེ་བཞིན་ཁོས་ཁོར་ཡུག་ལ་དོ་སྣང་སླེབས་རྒྱུ་དེ་ཡང་ཧ་ཅང་གལ་ཆེ་རུ་འགྲོ་བཞིན་ཡོད་པ་སོགས་གསུངས་ཡོད། དེ་བཞིན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་རམ་ས་ལའི་ཉེ་འགྲམ་གྱི་རྒྱུད་སྟོད་གྲྭ་ཚང་ནས་ཟླ་བ་འདིའི་ཚེས་10ནས་བཟུང་ཉིན་བཞིའི་རིང་གསུང་ཆོས་འགོ་འཛུགས་གནང་བཞིན་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་གིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་བཀོད་སྒྲིག་བྱས་ཡོད། རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཡོད་ས་འདི་རྒྱ་གར་རྡ་རམ་ས་ལ་གི་ཉེ་འཁྲིས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་རེད། དཔལ་ལྡན་རྒྱུད་སྟོད་གྲྭ་ཚང་ནས་ཇི་ལྟར་གསོལ་བ་བཏབ་པ་བཞིན་དུ་བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་སྤྱི་ཟླ་5པ་གི་ཚེས་པ་10ནས་བཟུང་སྟེ་སྤྱི་ཚེས་13གི་བར་དུ། དཔལ་གསང་བ་འདུས་པ་དང་རྗེ་ཙོང་ཁ་པ་ཆེན་པོ་གི་མཛད་པ་གི་ལམ་རིམ་བསྡུས་དོན་ལ་སོགས་པ་གི་གསུང་ཆོས་མང་པོ་ཟིག་གནང་རྒྱུ་འགོ་བཙུགས་ཡོད་གི། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་ནས་བཀའ་དབང་གསུང་ཆོས་གནང་དགོས་དོན་གི་སྐོར་དང་། གསང་སྔགས་ཀྱི་ཟབ་ཁྲིད་ཁྱད་ཆོས་སོགས་ངོ་སྤྲོད་གནང་སྟེ། དེར་འདུས་ཆོས་ཞུ་བ་སེར་སྐྱ་སྤྱི་ལ་འཚམས་འདྲི་དང་། དམིགས་བསལ་རྒྱ་ནག་གི་ཆོས་ཞུ་བ་མང་པོ་ཟིག་ཡོད་པར་འཚམས་འདྲི་གནང་བ་དང་འབྲེལ། དེང་སང་གི་ནང་པའི་རྗེས་འཇུག་པ་ཚོ་ཆོས་ལ་ཕྱི་ནས་དད་པ་ཐོབ་པ་དང་། དུས་རབས་21པ་གི་སངས་རྒྱས་པ་གནང་དགོས་དོན་གྱི་སྐོར་བཀའ་ཕེབས་རྒྱུར། ས་དེ་འདྲ་ཡིན་དུས་ད་དེ་རིང་ཁ་སང་འཛམ་བུ་གླིང་འདི། ཅིག་ད་བས་ཁ་སོག་རེད། དཔེར་ན་ཅིག་སྤྱི་བཏང་ཤེས་ཡོན་ཡིན་ནའི་རེད། ཅིག་མི་ཚེ་སྐྱེལ་སྟངས་ཡིན་ནའི་རེད། མང་པོ་ཅིག་ད་ག་འདྲ་ཡར་རྒྱས་འགྲོ་གི་འདུག་ག། ས་དེ་འདྲ་ཞིག་ད་ཡར་རྒྱས་ཕྱིན་པའི་ཁ་ཐུག་དེ་སོ་སོའི་ཅིག་ཕ་མེས་ཀྱི་ཆོས་དེ་ཅིག་ག་འདྲ་ཅིག་ད་དད་པ་གཅིག་པོ་ཐོག་ནས་འགྲོ་དགོས་ཡིན་པ། ཨ་ནི་ཅིག་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ག་འདྲ་ག་འདྲ་ཡིན་པ་དེ་རིགས་ཤེས་པ་ཞིག་བྱས་ནས། ཨ་ནི་སངས་རྒྱས་པའི་ཆོས་ཉམས་ལེན་བྱེད་ཀྱི་ཡིན་ན། ཨ་ནི་དུས་རབས་21པའི་སངས་རྒྱས་པའི་ཆོས་པ་ཆགས་ཀྱི་ཡོད་རེད། ཞེས་ང་རང་ཚོ་སྔ་མོའི་ལུགས་སྲོལ་ཅིག་འདུག་ཟེར་ཕྱིན་པ་ཡིན་ན། ཨ་ནི་འགག་ལ་ཐུག་ན་ཞེ་དྲག་ཞེ་དྲག་རང་སྐད་མེད་པའི་བཟོ་འདྲ་ཅིག་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ང་ཚོ་སློབ་གཉེར་བྱེད་ཡ་དེ། ཆོས་ལ་སློབ་སྦྱོང་བྱ་ཡ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། འདིར་ད་ག་སྐབས་སུ་བབ་པ་སྐབས་སུ་བབ་པ་ཞུ་བ་རེད་ད། ཅིག་རྒྱ་ཡི་ཆོས་གྲོགས་ཁྱེད་རང་ཚོ་ད་མང་པོ་ཅིག་འདུག་སེ་ཡོད་རེད། ད་ཁྱེད་རང་ཚོ་ཡིན་ནའི་དེ་དེ་བཞིན་བྱས་ནས་ཅིག་སློབ་སྦྱོང་ཐོག་ལ་ཡ་ཅིག་དོ་སྣང་ཆེ་སེ་བྱས་ནས། ད་ཕ་གི་སྦྱང་བརྩོན་རུ་བྱེད་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག། ཡང་གོང་ས་སྐྱབས་མགོན་ཆེན་པོས་བལ་པོ་གི་ནང་མི་མང་པོ་རྐྱེན་ལམ་དུ་སོང་བ་དང་། དམིགས་བསལ་ཨ་རབ་དང་ཨ་ཧྥེ་རི་ཁ་གི་ནང་མི་མང་པོ་གསོད་རེས་གཏོང་བཞིན་པ་ནི་ཧ་ཅང་བློ་ཕམ་གྱི་རང་བཞིན་ཡིན་པ་གི་སྐོར་གསུངས་རྒྱུར། ད་ཉེ་ཆར་ད་བལ་ཡུལ་ལ་ཡ་ས་ཡོམ་བརྒྱབ་ནས་ད་ཞེ་པོ་ཅིག་གི་ད་རྐྱེན་ཆག་བྱུང་བ་རེད། ཧ་ལས་པའི་སེམས་སྐྱོ་བོ་རེད། རེད་དེ་ད་དེ་འབྱུང་བའི་གནོད་པ་རེ་ཞིག་ཆགས་ཀྱི་འདུག་ད་ཕར་སྟེ་མི་ནང་ཚང་གསོད་རེས་བཏང་བྱས། ད་ཨ་རབ། སི་རི་ཡ། ཨི་རག། ནཱི་ཇེ་རི་ཡ། ད་བ་ལུང་པ་ཚོ་མང་པོ་ནང་ལ་ད་མི་ཡིས་མི་གསོད་རེས་བཏང་ཡ་བྱས། དེ་ཡིན་ནི་ཁ་ཁ་ཤས་ད་བྱམས་པ་དང་བརྩེ་བ་ ཆོས་ཚང་མའི་ཅིག་བསླབ་བྱ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། བྱམས་པ་དང་བརྩེ་བ་སྟོན་མཁན་གྱི་ཆོས་འདིའི་རྗེས་སུ་འབྲང་མཁན་ཅིག་གིས་ཆོས་དད་མི་འདྲ་བ་རྒྱུ་མཚན་བྱས་ཏེ་གསོད་རེས་བཏང་ཡོད་དེ་ག་རེ་རེད་དོ། འགྲེལ་བཤད་རྒྱག་མ་ཤེས་པ་རེད། ཨ་ནི་སོ་སོ་སོའི་ཆོས་ལ་ཡ་དད་པ་དང་མི་ཞེན་ཁོག་ཡོད་པ་ཡིན་ན། ཆོས་དད་རྒྱུ་མཚན་དུ་བྱས་ཏེ་མི་བསད་ཡ་དེ་གིས་སོ་སོའི་ཆོས་ལ་ཡ་མཚན་མཐོང་ལ་ཕན་གྱི་འདུག་ག་གནོད་ཀྱི་འདུག་ག་བསམ་ཡ་རེད། ཁྱོད་ཀྱི་རྒྱུ་མཚན་སོ་ཁྱོད་འགྲེལ་བཤད་རྒྱག་མ་ཐུབ་བཟོ་ཞིག་འདུག་ག་དེ་ཚོ་འཕྲད་དེ། ས་དང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད་དེ། སོ་སོའི་སྡུག་བསྔལ་སོ་སོས་མིག་སྔར་ལག་པས་ཕྱེ་སྲོལ་ཞིག་བོད་པའི་དཔེ་ལ་ཡོད་པ་ནང་བཞིན། འོ་ད་སོ་སོའི་སྡུག་བསྔལ་སོ་སོས་ཆེད་མངགས་བཟོས་བཞག་པ་བཟོ་འདྲ་ཅིག་རེད། དེང་སང་འཛམ་གླིང་འདི་ལ་ཁ་ཙམ་དང་ཚིག་ཙམ་མིན་པར་ཞི་བདེ་དོན་གཉེར་གྱི་བློ་དེ་ཧ་ཅང་ཤུགས་ཆེན་པོ་ཡིན་ན་ཡང་། ཞི་བདེ་དཀྲུག་མཁན་དེ་སེམས་མ་དུལ་བ་ལ་བརྟེན་ནས་ཡོང་གི་ཡོད་པས། རང་རང་སོ་སོ་གི་སེམས་འདུལ་རྒྱུ་ནི་ཧ་ཅང་གལ་གནད་ཆེན་པོ་ཡིན་པ་གི་སྐོར་བཀའ་ཕེབས་སོང་། རྒྱ་གར་རྡ་རམ་ས་ལའི་ཉེ་འཁྲིས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་གིས་བཏང་བ་ཡིན། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ཨ་མི་རི་ཀའི་ནང་གི་མཛད་འཕྲིན་ཁག་སྐྱོང་མུས་ལྟར། ཟླ་བ་འདིའི་ཚེས་8ཉིན་ཨ་རིའི་ནུབ་ཕྱོགས་གྲོང་ཁྱེར་སི་ཡ་ཁྲུའུ་ནང་རྒྱ་རིགས་དད་ལྡན་པ་150ཙམ་དང་། ཁ་ན་ཌའི་ཝན་ཁུ་ཝར་དང་ཨ་རིའི་ཕོ་ལན་ཌི་གྲོང་ཁྱེར་སོགས་ནས་ཡོང་བའི་བོད་མི། དེ་བཞིན་སི་ཡ་ཁྲུའུ་ས་གནས་བོད་མི་དང་འབྲུག་པ། ཤར་བ། ཨ་རི་བ་བཅས་ཆོས་ཞུ་བ་1300ལྷག་ལ་གསུང་ཆོས་དང་ཚེ་དབང་གནང་ཡོད་པ་དང་། ཡང་རྒྱལ་བ་ཀརྨ་པ་མཆོག་གིས་བོད་མི་ཚོར་བཀའ་སློབ་གནང་སྐབས། གཙོ་བོ་རང་གི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱ་རྒྱུ་དང་། བོད་མི་ནང་ཁུལ་མཐུན་སྒྲིལ་བྱེད་རྒྱུ་གལ་ཆེན་ཡིན་པའི་སོགས་ཀྱི་སྐོར་གསུངས་ཡོད། དེ་ནས་ཡང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐོག་སྤྱི་འཐུས་ཚོགས་གཙོ་དང་སྲིད་སྐྱོང་རྣམ་གཉིས་ཀྱིས་གསུང་བཤད་གནང་ཡོད་པའི་སྐོར། རྡོ་རྗེ་མཚོ་གིས་གནས་ཚུལ་ཕྱོགས་བསྒྲིགས་བྱས་ནས་གཟིགས་ཡོད། ཟླ་འདིའི་ཕྱི་ཚེས་8ཉིན་བཞུགས་སྒར་རྡ་རམ་ས་ལའི་ས་རཱ་བོད་ཀྱི་མཐོ་སློབ་ཁང་དུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་11པ་སྐོང་ཚོགས་གནང་ཡོད་ཅིང་། ཉིན་བཞིའི་རིང་གི་ཚོགས་འདུ་དབུ་འབྱེད་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་སྲིད་སྐྱོང་བློ་བཟང་སེང་གེ་རྣམ་གཉིས་གཙོས་གནད་ཡོད་མི་སྣ་ཁག་ཕེབས་པའི་ཐོག་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བཀྲ་ཤིས་སྒྲོལ་མ་ལགས་ཀྱིས་ལས་བསྡོམས་སྒྲོག་སྦྱང་གནང་བ་དང་། དམིགས་བསལ་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ཀྱིས་ལོ་མང་པོའི་རིང་བཙུན་མའི་ལས་འཆར་དང་སྒྲོལ་མ་གླིང་བཙུན་དགོན་གྱི་ཐུགས་འགན་རྐང་བཞེས་གནང་བའི་མཛད་རྗེས་ལ་བསྔགས་བརྗོད་ཀྱི་གཟེངས་རྟགས་ཤིག་ཀྱང་ཕུལ་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གི་གསུང་བཤད་ནང་བོད་ཀྱི་དཀའ་རྙོག་དེ་བོད་མིས་སེལ་ཐབས་བྱ་དགོས་པ་ལས་རྒྱ་ནག་དང་མཉམ་དུ་གྲོས་མོལ་བྱ་རྒྱུ་དེ་ཡིན་པས། དབུ་མའི་ལམ་ནི་བོད་དོན་ཐག་གཅོད་ཀྱི་ཐབས་ལམ་ཡག་ཤོས་དེ་ཡིན་སྐོར་སོགས་གསུངས་འདུག། ཡང་མཛད་སྒོའི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་གསུང་བཤད་ནང་། བུད་མེད་ལྷན་ཚོགས་ཀྱིས་ད་བར་སྤྱི་ཚོགས་ལ་ཕན་པའི་ལས་དོན་མང་པོ་བསྒྲུབས་ཡོད་པར་བསྔགས་བརྗོད་དང་བཅས། ད་ལྟའི་དབུས་བོད་མིའི་སྒྲིག་འཛུགས་ནང་དུ་བཀའ་བློན་བུད་མེད་གཉིས་ཡོད་པ་ཁོང་རྣམ་གཉིས་ཀྱིས་བཀའ་ཤག་ཚགས་ཚུད་ཡོང་བར་བྱས་རྗེས་ཆེན་པོ་བཞག་ཡོད་སྐོར་དང་། དེ་བཞིན་བོད་པའི་སྤྱི་ཚོགས་ནང་བུད་མེད་ཚོར་ཐོབ་ཐང་འདྲ་མཉམ་ཡོད་སྐོར་ཡང་གསུངས་འདུག། ཐེངས་འདིའི་ཚོགས་ཆེན་ཐོག་གོང་ས་མཆོག་གི་སྐུ་ཕྱྭ་དང་ཆབ་སྲིད་ཀྱི་ལས་འགུལ་སྤེལ་ཕྱོགས། དེ་བཞིན་སྤྱི་ཚོགས་ཀྱི་གནས་སྟངས་ཡར་རྒྱས་གཏོང་ཕྱོགས་སོགས་ཀྱི་ཐད་གྲོས་བསྡུར་གནང་ཡོད་འདུག། ཟླ་བ་འདིའི་ཚེས་5ཉིན་གྱི་མཚན་མོར་ནག་ཆུ་ས་ཁུལ་འབྲི་རུ་རྫོང་གི་ལོ་ན་53ཡིན་པའི་རྣམ་རྒྱལ་བསྟན་འཛིན་ལགས་དང་སེམས་ཁམས་བདེ་བོ་མེད་པའི་ཁོང་གི་བུ་པད་ཚེ་གཉིས་ལ་སུ་ཡིན་གསལ་བོ་མི་ཤེས་པའི་མི་གཉིས་ཀྱིས་སྐད་ཆ་གང་ཡང་མ་བཤད་པར་གཅར་རྡུང་བཏང་སྟེ། མགོ་དང་ལུས་ཧྲིལ་བོར་རྨ་ཁ་མང་བོ་བཟོས་ནས་ཁྲག་གིས་ཁེངས་ཡོད་པ་མ་ཟད། རྣམ་རྒྱལ་བསྟན་འཛིན་ལགས་ཀྱི་རྒྱབ་རིས་གཅིག་ཀྱང་བཅག་ཡོད་པའི་གནས་ཚུལ་བྱུང་ཡོད། ནང་མི་ཉེ་འབྲེལ་ཚོས་གནས་ཚུལ་ཤེས་རྟོགས་བྱུང་རྗེས་མྱུར་དུ་ཁོང་གཉིས་འབྲི་རུ་རྫོང་སྨན་ཁང་དུ་བསྐྱལ་ཡོད་པ་དང་། རྣམ་རྒྱལ་བསྟན་འཛིན་ལ་རྨས་སྐྱོན་ཚབས་ཆེན་ཕོག་པའི་རྐྱེན་གྱིས་ཛ་དྲག་མྱུར་སྐྱོབ་བྱེད་དགོས་བྱུང་ནས་ནག་ཆུ་སྨན་ཁང་དུ་བསྐྱལ་ཡོད་ཀྱང་། སྨན་ཁང་གིས་གང་མགྱོགས་ལྟར་ལྷ་སར་མ་སོང་ན་སྲོག་ལ་ཉེན་ཁ་ཡོད་པ་བརྗོད་ནས། ད་ལྟ་ཁོང་གཉིས་བོད་ལྗོངས་སྨན་ཁང་དུ་སྨན་བཅོས་བྱེད་བཞིན་ཡོད་པ་དང་། སྨན་ཁང་གིས་བརྟག་དཔྱད་བྱས་པ་བརྒྱུད། རྣམ་རྒྱལ་བསྟན་འཛིན་ལགས་ཀྱི་རྒྱབ་རིས་གཅིག་བཅག་པ་དང་མཁལ་མ་སྐྲངས་པ་སོགས་གནས་སྟངས་ཚབས་ཆེན་ཡིན་པའི་སྐོར་འགྲེལ་བརྗོད་བྱས་འདུག། ཉེ་ལམ་མཚོ་སྔོན་གྱི་བྲག་དཀར་རྫོང་དུ་ཨེ་ཙི་ནད་གཞི་སྔོན་འགོག་གི་རྒྱུན་ཤེས་ངོ་སྤྲོད་ཀྱི་བྱ་འགུལ་ཞིག་སྤེལ་ཡོད་པའི་སྐོར། སྟག་ལྷ་རྒྱལ་གྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་ནས་ཞིག་ཡོད། ཉེ་བའི་ལོ་ཤས་སུ་སྤྱིར་ན་བོད་ཁམས་ཡོངས་དང་། སྒོས་སུ་ཁམས་དང་ཨ་མདོ་ཡུལ་གྱི་མི་མང་དཀྱུས་མ་ཚོ་རྟོགས་པ་ལས་སད་ནས་རང་རྟོན་གྱི་འདུ་ཤེས་གསར་བ་ཞིག་དྲག་ཏུ་སྐྱེས་ཡོད། དེའི་མཚོན་རྟགས་གསལ་བོ་ཞིག་ནི། བོད་མི་མང་བོ་ཞིག་གིས་དང་བླངས་ངང་བོད་རང་གི་སྐད་དང་ཡི་གེ་གཙོས་རིག་གཞུང་གཅེས་འཛིན། ཁོར་ཡུག་སྲུང་སྐྱོབ། དེ་བཞིན་ཀུན་སྤྱོད་དང་བདེ་ཐང་སོགས་ལ་དོ་ཁུར་སྔར་བྱུང་མ་མྱོང་བ་ཞིག་བྱས་ནས། མི་རིགས་ཀྱི་མ་འོངས་པ་ཁུར་དུ་བླངས་ཡོད་པ་དེ་རེད། སྤྱི་ཟླ་4པའི་ཚེས་20ཉིན། གངས་ལྗོངས་ལྷག་བསམ་ཚོགས་པ་ཞེས་པའི་དམངས་ཁྲོད་ཀྱི་སྒྲིག་འཛུགས་ཤིག་གིས་གོ་སྒྲིག་བྱས་ནས། མདོ་སྨད་མཚོ་སྔོན་ཞིང་ཆེན་བྲག་དཀར་རྫོང་དུ། ཨེ་ཙི་དང་སྐྱི་མངར་གྱི་ནད་ཡམས་སྔོན་འགོག་དང་རྒྱུན་ཤེས། སྨན་བཅོས་བྱེད་ཐབས་སོགས་ངོ་སྤྲོད་ཀྱི་བྱ་འགུལ་ཞིག་སྤེལ་ཡོད་པ་དང་། དེ་ཡང་བྱ་འགུལ་དེའི་སྐོར་འབྲེལ་ཡོད་ས་གནས་བོད་མི་ཞིག་གིས་ངོ་སྤྲོད་བྱས་དོན། ད་གངས་ལྗོངས་ལྷག་བསམ་ཚོགས་པ་ཟེར་གྱི་ནི་མོ་ཚོགས་པ་ཟེར་བ་ནི། ཚོགས་པ་འདི་འུ་ཆོ་བོང་སྟག་ཚོ་ཆེན་18། རོང་ལུང་ཆེན་103། ཁ་རོང་ཚོ་6། ལྷ་སྡེ་ཚོ་8། འོ་ད་འདི་མོ་གི་མ་སྣ་མང་ང་ཟིག་འདི་ཚོགས་འདིའི་ནང་ང་ཡང་ཚོགས་མི་ཡོད་གི། ད་གངས་ལྗོངས་ལྷག་བསམ་ཚོགས་པ་གི་ཚོགས་མི་ད་150་ལྷག་ཟིག་ཡོད་གི། ད་དེ་དག་ཐམས་ཅད་གི་ད་སང་གི་གཡས་འགོག་དྲིལ་བསྒྲགས་གི་བྱ་བ་འདི་ལ་ཀ་ད་ཅིག་ཤུགས་སྣོན་ཡེ་ད་ལས་འགན་ཁུར་བ་གི་ཡོད་ཚད་ཁུར་ཡེ་ད། ད་འུ་ཆོ་བྲག་དཀར་རྫོང་འདི་ནས་ད་གཡས་འགོག་དྲིལ་བསྒྲགས་འདི་ད་སང་འདི་ཐེངས་དང་པོ་རེད། ད་ཐོག་ད་འུ་ཆོ་བྲག་དཀར་རྫོང་ནས་ཚོགས་ནི་རེད། ཕལ་ཆེར་མྱི་400་ནས་500་བར་དུ་མི་ཟིག་འདུས་ཡོད་གི། དེ་ལྟ་བུའི་ཨེ་ཙི་ནད་ཡམས་སྔོན་འགོག་དང་རྒྱུན་ཤེས་ངོ་སྤྲོད་ཀྱི་བྱ་འགུལ་སྤེལ་བར་ཕན་ཐོགས་ག་འདྲ་ཞིག་ཡོད་མེད་ཐད་ཡང་ཁོང་གིས། ད་འདི་ཨེ་ཙི་སྔོན་འགོག་གི་དྲིལ་བསྒྲགས་ཡིན་ནོ་འདི་ད་ཕན་ཐོགས་ཡོད་གི་ཟེར་ན། འདི་ཕན་ཐོགས་ང་རང་གིས་བལྟས་ན་འདི་ཨ་ཐུར་གི་ཕན་ཐོགས་ཡོད་གི། ནད་འདི་ད་རང་གི་དུ་མི་བྱུང་རྒྱུ་སྔོན་འགོག་ཡེད་རྒྱུ་དེ་དེ་རང་གི་དྲིལ་བསྒྲགས་ཡིན་གི་རེད། ད་ཕོ་མོ་གི་འབྲེལ་བ་ལ་ཁ་དུ་གཅིག་ཆ་རྐྱེན་མི་ལྡན་ནས་སྨན་ཁང་ནས་ད་ཁབ་འགོག་ཧར་སི་ད་ཆག་གི་འདེབས་གོ་ནི་དེ་མོ་གི་གཅིག་ཐ་ན་ཅིག་རྩ་བཞི་ཁང་ལ་སོགས་པ་ད་སོ་འཛུགས་ཁང་ལ་སོགས་པ་དེ་མོ་དེ་ནས་ཅིག་དུག་སེལ་མ་ཡིན་དེ་ལ་ཁི་ཆག་གི་འགོ་ནོ། ད་ཆག་ལ་ཁ་ནས་འདི་ཨེ་ཙི་ནད་དུག་འདི་འགོག་གོ་ནོ་ད་རྒྱུ་མཚན་དུ་ད་སྐབས་མཚན་བཏགས་ན་ར་བཤད་གོ་ནོ། ད་དེ་རིང་འདི་གི་དྲིལ་བསྒྲགས་གོ་ནོ་ར་དེ་མོ་ཟིག་རེད། དེའི་ལ་ཁ་དེ་ཨ་ཐུར་མཉམ་པར་བཞག་ད་རང་གི་དེ་དག་ཐམས་ཅད་སྤངས་ནས་དེ་གི་བཟོས་པ་བཞིན་དུ། ད་ཕོ་མོ་གི་ལུས་འབྲེལ་གི་ལ་ཁ་དེ་ན་ད་རང་གི་བཟའ་ཟླ་ལས་ཧན་ཆིན་ནི་ད་གི་སྲུང་ཤུབས་གོན་གྱི་འདྲ་ན་འདི་མོ་ཡིན། འོ་ད་ཚད་ལྡན་གི་སྨན་ཁང་ར་དེ་སོང་ཡང་ན་ཅིག་སོ་འཛུགས་ཁང་ན་འདྲ་སྒེར་གི་ད་རྩ་བཞི་ཁང་ན་འདྲ་དེ་མོ་སོང་ན་རང་གི་ལག་ཆ་དེ་ཆེ་རེད། དེ་མོ་ཡིན་སོང་ན་འདི་ཡང་ཨེ་འགོག་འདི་ད་བཀག་འགོག་ཡེད་ཐུབ་ནི་དེ་མོ་ཟིག་རེད། འདི་ནི་ལག་གཞན་པ་ཟིག་ལྟ་འདི་ལས་ཁ་རླངས་གི་འགོས་ཡོད་ནི་ཁ་མ་ཕྱིན་ནི་ས་མ་ཕྱིན་ན་འགོས་འགྱོ་ནི་ཁྱི་མ་ཕྱིན་ནི་ད་ན་འགོས་འགྱོ་ནི་ཡང་དེ་མོ་ཟིག་མ་རེད། དེ་མོ་ཟིག་མ་ཡིན་ན་འདི་ཚོ་གོ་ནས་ན་རང་གི་གོང་ནས་དེ་གི་དྲིལ་བསྒྲགས་གོ་ནོ་སོང་བ་བཞིན་དུ། ད་དེ་དག་ཐམས་ཅད་བཤད་ནོ་དེ་ཉམས་སུ་བླངས་ནས་དེ་གི་བཤད་པ་བཞིན་དུ་ཡིན་ན་ད་ཨེ་དུག་གི་ནད་འགོག་ནད་དུག་དེ་མི་འགོ་གི། དེ་ཡིན་ན་དེ་ཨ་ཐུར་གི་ཕན་པ་ཆེ་ཐུབ་ཡོད་གི་ནོ་གཅིག་གི། ད་ལྟ་ཚུལ་དེ་མོ་ཟིག་ཡོད་གི། གོང་ཞུས་བྱ་འགུལ་དེས་མཚོན་པའི་སྤྱི་ཚོགས་ཞབས་ཞུ་དང་། ཁོར་ཡུག་སྲུང་སྐྱོབ་སོགས་བྱེད་སྒོ་མང་བོ་ཞིག་བོད་ཁམས་ཡོངས་སུ་བོད་མི་དཀྱུས་མ་ཚོས་དང་བླངས་ཀྱིས་སྤེལ་དང་སྤེལ་གྱིན་པའི་རྣམ་པ་དེ་ནི་རྟོགས་སད་ཆེན་པོ་ཞིག་དང་རང་རྟོན་གསར་བ་ཞིག་ག་ལ་མིན། བོད་ནས་འདི་གར་ཁུངས་ལྡན་གནས་ཚུལ་འབྱོར་བ་ལྟར་ན། ཉེ་སྔོན་ནས་བཟུང་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་གསེར་ཆེན་རྫོང་གི་མཚོ་སྔོན་པོའི་མཐའ་འཁོར་དུ་ཡོད་པའི་སྤྲེལ་ནག་ཡུལ་ཚོ་དང་རྟ་ནག་མ་ཡུལ་ཚོ། ཅང་ཤེས་ཡུལ་ཚོ། རིག་སྨོན་ཡུལ་ཚོ་བཅས་ཀྱི་འབྲོག་པ་མང་ཚོགས་ཀྱི་སྡོད་ཁང་དང་མཚོ་ཁ་ན་ལྕགས་ཁང་སྟེ་སྟབས་བདེའི་ཁང་པ་བརྒྱབ་ཡོད་པ་དེ་དག་གིས་ཁོར་ཡུག་མཛེས་བཟོ་ལ་གནོད་འཚེ་དང་ཁྲིམས་འགལ་ཡིན་ཚུལ་གྱིས་ས་གནས་གཞུང་གི་མཚོ་ཁ་སྲུང་སྐྱོབ་ལས་ཁུངས་ནས་བཙན་ཤེད་ཀྱིས་ཁང་པ་དེ་དག་གཏོར་བཤིག་གཏོང་གི་ཡོད་ལ། སྤྱི་ཟླ་5་པའི་ཚེས་5་ཉིན་གྱི་ཕྱི་དྲོར། མཚོ་ཁའི་མགོན་པོ་གདོང་ཞེས་པའི་ས་གནས་སུ་བཙན་ཤེད་ཀྱིས་ཁང་པ་གཏོར་བཤིག་ཁྲོད། རྟ་ནག་མ་ཡུལ་ཚོ་ནས་ཡིན་པའི་ཁྱིམ་ཚང་གཅིག་གི་མི་བཞི་འཛིན་བཟུང་བྱས་ཡོད་ལ། ཁོ་ཚོ་ནི་ཕ་ཀླུ་འབུམ་རྒྱལ་དང་བུ་ཚེ་དབང་རྒྱལ་དང་རིན་ཆེན་རྡོ་རྗེ། མག་པ་ཡེ་ཤེས་རྒྱལ་མཚན་བཅས་ཡིན་ཞིང་། ད་ལྟ་གསེར་ཆེན་རྫོང་སྤྱི་བདེ་ལས་ཁུངས་ལྟ་སྲུང་ཁང་དུ་བཙོན་འཇུག་བཀག་ཉར་བྱས་ཡོད་པ་རེད། ར་ཤི་ཡའི་རྒྱལ་སར་འཛམ་གླིང་འཁྲུག་ཆེན་གཉིས་པར་རྒྱལ་ཁ་ཐོབ་ནས་ལོ་70་འཁོར་བའི་དུས་དྲན་དུ། དམག་དཔུང་རགས་སྒྲིག་གི་མཛད་སྒོ་ཆེན་པོ་ཞིག་སྤེལ་ཡོད་པའི་སྐོར། སྟག་ལྷ་རྒྱལ་གྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་ནི་ཟིག་ཡོད། ཕྱི་ཟླ་5་པའི་ཚེས་9་ཉིན་ར་ཤི་ཡའི་སྲིད་འཛིན་ཕུའུ་ཁྲིན་གྱིས་རྒྱ་ནག་དང་ཁུ་པ་ཡིས་གཙོས་རྒྱལ་ཁབ་20་ལྷག་གི་དབུ་ཁྲིད་མཉམ་ཞུགས་གནང་བའི་རྒྱལ་སྲུང་དམག་འཐབ་ལ་རྒྱལ་ཁ་ཐོབ་པའི་རྗེས་དྲན་དམག་དཔུང་རུ་སྒྲིག་གི་མཛད་སྒོའི་སྟེང་། ར་ཤི་ཡའི་དམག་མིས་འཛམ་གླིང་འཁྲུག་ཆེན་གཉིས་པའི་སྐབས་བཏོན་པའི་དཔའ་རྟགས་ནི་དུས་གཏན་དུ་ར་ཤི་ཡའི་སྙིང་སྟོབས་ཡིན་ཞེས་པ་དང་འབྲེལ། དབྱིན་ཇི་དང་ཧྥ་རན་སི། ཨ་རི། རྒྱ་ནག་བཅས་ཀྱིས་དམག་འཁྲུག་ནང་དཔུང་པ་མཉམ་གཤིབ་ཀྱིས་ནཱ་ཚི་ལ་འཐབ་རྩོད་གནང་བར་བཀའ་དྲིན་ཞུས་ཡོད་པ་དང་། དེ་དང་ཆབས་ཅིག་དེ་རིང་རྒྱལ་སྤྱིའི་ནང་མཉམ་ལས་ཀྱི་རྨང་གཞིར་གནོད་སྐྱོན་ཐེབས་ཀྱིན་ཡོད་ཅེས་ཉེན་བརྡ་ཡང་བཏང་འདུག། ར་ཤི་ཡས་འཛམ་གླིང་དམག་ཆེན་གཉིས་པར་རྒྱལ་ཁ་ཐོབ་ནས་ལོ་ངོ་70་འཁོར་བའི་དུས་དྲན་མཛད་སྒོར། ཨ་རི་དང་ཧྥ་རན་སི། དབྱིན་ཇི། འཇར་མན། ཨོ་སི་ཁྲུ་ལི་ཡ་སོགས་རྒྱལ་ཁབ་ཀྱི་དབུ་ཁྲིད་རྣམས་ཞུགས་མེད་པ་དང་། ར་ཤི་ཡས་རྒྱལ་ཁབ་70་ལ་མགྲོན་འབོད་གནང་ཡང་དོན་གྱིས་རྒྱལ་ཁབ་28་ལས་ཞུགས་མེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་སྐུ་ཟླ་གཉིས་ཀྱིས་གཙོས་མི་མང་16000་ལྷག་མཛད་སྒོར་ཞུགས་འདུག། དེ་བཞིན་རྒྱལ་ཁབ་10འི་དམག་དཔུང་ཐེངས་འདིའི་ར་ཤི་ཡའི་དམག་དཔུང་རུ་སྒྲིག་གི་མཛད་སྒོའི་ནང་མཉམ་ཞུགས་གནང་ཡོད་པ་དང་། རྒྱ་ནག་གི་དམག་མི་102་ཀྱིས་གྲུབ་པའི་དམག་དཔུང་ཞིག་ཀྱང་དམག་དཔུང་རུ་སྒྲིག་ནང་ཞུགས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། དེ་རིང་གི་གསར་འགྱུར་བཤད་ཚར་སོང་། གཞུག་ནས་གླེང་མོལ་གྱི་ལས་རིམ་དེ་འགོ་འཛུགས་གནང་གི་རེད། དེ་རིང་གི་གླེང་མོལ་གྱི་ལས་རིམ་ནང་དེང་སྐབས་ཨི་ཊ་ལི་ནང་གནས་སྡོད་བོད་ཀྱི་དེང་རབས་རི་མོ་བ་ཉི་མ་དོན་གྲུབ་ལགས་དང་ཁོང་གི་བཟའ་ཟླ་ཨོ་ལི་ཝེ་ཡ་རྣམ་གཉིས་དང་མཉམ་དུ་རི་མོ་སྒྱུ་རྩལ་གྱི་སྐོར་འདི་ག་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ་གྱིས་གླེང་མོལ་བྱས་པ་ཞིག་གོ་སྒྲིག་བྱས་ཡོད། ཨ་མེ་རི་ཁའི་གྲོང་ཁྱེར་ནིའུ་ཡོག་གི་ནང་ཡོད་པའི་ཀུན་ཕན་ཐེབས་རྩ་ཚོགས་པ་གིས་གོ་སྒྲིག་བྱས་པའི་དེང་རབས་བོད་ཀྱི་རི་མོ་འགྲེམས་སྟོན་ཅིག་གནང་ཡོད་རེད། འདིའི་ནང་ལ་ཡིན་ན་ དེང་སང་ཨི་ཊ་ལི་ནས་གནས་བཞུགས་ཉི་མ་དོན་གྲུབ་ལགས་ཀྱིས་རི་མོ་ཁ་ཤས་ཀྱང་འགྲེམས་སྟོན་གནང་འདུག་དེ་ཡིན་དུས་ཀ་དེ་རིང་ང་ཚོས་ཉི་མ་དོན་གྲུབ་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། ཨ་ནི་ཉི་མ་དོན་གྲུབ་ཀྱིས་དེ་རིང་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བཅར་འདྲི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་དཔལ་ལྡན་ལགས། ད་ཐོག་མར་རི་མོ་འགྲེམས་སྟོན་འདི་ན་དེང་རབས་ཀྱི་བོད་ཀྱི་རི་མོ་འགྲེམས་སྟོན་ཅིག་རེད། དེ་ལ་བོད་ཕྱི་ནང་གཉིས་ཀྱི་ཅིག་དེང་རབས་ཀྱི་རི་མོ་བ་ཁག་ཅིག་གི་རི་མོ་འགྲེམས་སྟོན་ཅིག་བྱས། ད་དེ་ན་ཁྱེད་རང་གི་རི་མོ་ར་ཡོད་པ་རེད། ཐོག་མར་ཁྱེད་རང་གི་ལོ་རྒྱུས་མདོར་བསྡུས་ཅིག་ང་ཚོ་ངོ་སྤྲོད་བྱོས་ར། ཁྱེད་རང་རི་མོ་དེ་ཐེངས་དང་པོ་ག་འདྲ་ཞིག་ནས་འགོ་ཚུགས་པ་ཡིན། སྤྱིར་བཏང་ཐོག་མ་ང་སྔ་མ་ཡིན་ན་ང་རི་མོ་སློབ་སྦྱོང་དེ་འདྲ་བྱེད་མྱོང་མེད། ང་སྔ་མ་ཆུང་དུས་ནས་འདི་དགོན་པ་ནང་ལ་བསྡད། རྣམ་རྒྱལ་གྲྭ་ཚང་བསྡད། ཨ་ནི་དཀྱིལ་འཁོར་དེ་འདྲའི་སྐོར་ལ་ཏོག་ཙམ་སློབ་སྦྱོང་བྱེད་མྱོང་ཡོད་རེད། དེ་ནས་ཨི་ཊ་ལི་ལ་ཕར་ཕྱིན། ད་ཨི་ཊ་ལི་ལ་སློབ་གྲྭ་ནང་ལ་དགེ་རྒན་བྱས་བསྡད་པ་རེད། བོད་པའི་སྐད་ཡིག་དགེ་རྒན་བྱས། ཨ་ནི་ག་ལེ་ག་ལེ་ང་རང་ད་ལྟ་སྐྱེ་དམན་གོས་ཆེན་སྒང་ལ་རི་མོ་འབྲི་མཁན་དེ་འདྲ་སོང་ཙང་། ཨ་ནི་མོ་རང་དེ་རི་མོ་དེ་ལ་དབྱིངས་ཞུགས་དང་བོད་པའི་ཐོག་ལ་དམིགས་བསལ་གྱི་དོ་སྣང་བྱས། འདི་བྱེད་དུས་ཙམ་པ་ཨ་ནི་ང་རང་ཡང་དེ་ད་དེ་འདྲ་ཅིག་བྱེད་ཐུབ་ན་ཡག་པོ་འདུག་བསམ་ས་རེད། བསམ་བློ་འདི་འདྲ་ཅིག་འཁོར་སོང་། འདི་བྱས་ག་ལེ་ག་ལེ་འགོ་བཙུགས་པ་རེད། རེད། ད་ཁྱེད་རང་གིས་ཅིག་རི་མོ་བྲིས་ཡ་འགོ་བཙུགས་ཡ་དེ་དེ་ཟིག་ཅིག་ད་དགུང་ལོ་དེ་ཟིག་ཡར་འཕེལ་ཕྱིན་ནས་འགོ་བཙུགས་ཡ་དེ་འདྲ་རེད་འདུག་བ། དེ་འདྲ་འགོ་བཙུགས་དུས་སྒང་ལ་ཅིག་བོད་ཀྱི་ཅིག་སྲོལ་རྒྱུན་གྱི་ཐང་ཀ་བྲི་སྟངས་དེ་འདྲ་སྦྱངས་པ་རེད། ཡང་ན་ག་འདྲ་བྱས་ནས་འགོ་བཙུགས་ཡ་ཡིན། སྤྱིར་བཏང་འདི་མོ་རང་གི་རྒན་ལགས་ད་ལྟ་ལ་དྭགས་ནས་བཀའ་བརྒྱུད་ཀྱི་རྒན་ཡེ་ཤེས་འཇམ་དབྱངས་ཁོ་རང་དགུང་ལོ་ཡར་ཙམ་བྱས། ད་ཐང་ཀའི་ཐད་ལ་དཔེ་རྒན་ཡག་པོ་ཞུ་བ་རེད། རྒན་ཕེབས་དུས་ཙམ་པ་རྒན་གྱི་ཐིག་རྩ་དང་དེ་འདྲ་ཏོག་ཙམ་བསླབ་གནང་སོང་། ད་ཡིན་ན་ངའི་རི་མོ་མང་ཆེ་ཐང་ཀ་དེ་འདྲ་མ་རེད། ཐང་ཀ་ཡང་ཁོ་ནམ་རྒྱུན་གྱི་ཐང་ཀ་བཞེངས་པ་ཡིན་ན་ཁོ་ར་ཐིག་རྩ་དང་ཞེ་པོ་ཅིག་སྤུས་དག་པོ་ཞེ་པོ་ཅིག་དགོས་རེད་བ། དེ་འདྲ་ནང་བཞིན་ཁག་པོ་རེད་ཤག་ད་ཡིན་ན་རི་མོ་ཡིན་པ་གང་ཞིག་ལ་ཡང་དེང་དུས་ཀྱི་དུས་ཚོད་དང་མཐུན་པའི་དེ་ཏོག་ཙམ་དེ་འདྲ་བོད་ཡིག་དང་དེ་འདྲ་གི་ད་འགྱུར་བ་མང་པོ་ཞིག་བཏང་བྱས་དེ་འདྲ་ཞིག་རི་མོ་ཞིག་བྲིས་ཀྱི་ཡོད་རེད། ལགས་སོ། ད་ད་ལྟ་ཁྱེད་རང་གི་བཟའ་ཟླ་ལི་ཝི་ཡ་གི་རི་མོ་དེ་ད་ལྟ་ང་ཚོས་ལྟ་རེད། མང་ཆེ་ཤོས་དེ་ཡིན་ན་གོས་སྐུ་གི་སྒང་རི་མོ་བྲིས་ཕར་སྦྱར་རྒྱུ་དེ་འདྲ་རེད་བ། ཡང་ཁྱེད་རང་གི་དེ་ཅིག་གོས་སྐུ་གི་སྒང་བྲིས་དེ་འདྲ་སྦྱར་རྒྱུ་རེད་བས། ཡང་ན་དེ་ཐབས་ལམ་མ་འདྲ་བ་རེད། མེད་པར་ངའི་དེ་མང་ཆེ་བོད་ཡིག་རེད། ག་རེ་ཟེར་ན་ཁ་ཤས་ང་ཚོ་ཡི་གེ་དེ་བོད་ཡིག་ཡིན་པ་གང་ཞིག་ལ་ན་ཐག་རིང་པོ་ནས་གཟིགས་སོང་ན་ཡང་དེ་འདྲའི་ད་སྐུའི་རྣམ་པ་དང་དེ་འདྲ་མཇལ་ཡ་ཡོད་ཀྱོག་གི་དེ་འདྲས་བྱས་བྱས། དཔེར་ན་ངའི་རི་མོ་གཅིག་ད་ལྟ་ཡ་གཞུང་ལ་ཡ་ཕུལ་ཤག་དེ་ཡིན་ན། ཡི་གེ་ཡིན་པ་གང་ཞིག་ལ་ཐག་རིང་པོ་ནས་བལྟས་སོང་ན་ཡང་ཡུམ་བུ་ལྷ་ཁང་མཇལ་ཡ་ཡོད་པ་འདི་འདྲས། དེ་ག་ས་ངས་དམིགས་བསལ་གྱི་བོད་པའི་ཡི་གེ་དེ་བཅུག་དགོས་ཡ་དེ་གཅིག་ང་རང་ཚོ་ཐུན་མོང་མ་ཡིན་པའི་སྐད་ཡིག་ཅིག་ཡོད་རེད། ཡི་གེ་ཅིག་ཡོད་རེད་བ། ཡི་གེ་འདི་སྒང་ལ་ཡི་གེ་བཟོ་ལྟ་མང་པོ་ཡོད་དུས་ཙམ་པ་ཡང་འདི་ཚོ་ཐོག་ནས་ཡང་མར་གསལ་བཤད་བྱེད་ཡ་དང་འདི་ཚོ་ཡང་གཞོན་སྐྱེས་ཚོ་གིས་བེད་སྤྱོད་བྱེད་ཐུབ་ན་ཡག་པོ་འདུག་བསམ་བསམ་རོ། དེ་འདྲ་བྱས་བྱས་ད་ངས་ཡི་གེ་ཡིན་པ་གང་ཞིག་ལ་ཡང་བཟོ་ལྟ་འདྲ་མི་འདྲ་བཟོས་ཏེ་འདི་འདྲ་ཅིག་སྣང་བ་ཞིག་དེ་འདྲ་འཁོར་སོང་། ཨ་ལས། ཁྱེད་རང་གིས་བྱས་ན་ད་ཡི་གེ་རང་ཕར་བྲིས། ཡི་གེ་གི་ཡང་ཕར་རྒྱང་རིང་པོ་ནས་ལྟ་དུས་སྒང་ཡི་གེ་གི་གཟུགས་དེ་རི་མོ་མཐོང་ཡ། དེ་ཅིག་དུས་སྒང་ཁྱེད་རང་གིས་ཡི་གེ་དེ་ཕར་ཚུར་སྒྲིག་དུས་སྒང་ལ་ཡི་གེ་གང་ཐེབས་ཐེབས་ཅིག་སྒྲིག་གི་ཡོད་རེད། ཡང་ན་ཡི་གེ་དེ་ཀློག་ན་ཡང་ཡི་གེ་དོན་དག་ཡོད་རེད་ཡོད་མ་རེད། ཀློག་ཡ་ཆ་ཚང་ཡོད་རེད། ངས་མང་ཆེ་ནང་ལ་ད་སྤྱོད་འཇུག་ཆེན་པོ་དང་ཨ་ནི་མི་ལ་རས་པའི་མགུར་དང་དེ་འདྲ་བྱང་ཆུབ་ཟེར། ངས་ད་ལྟ་དེབ་ཅིག་ཡོད། དེ་ད་ལྟ་ཁྱེད་ལ་གཟིགས་འབུལ་ཞུ་རོགས། དེ་ནང་ལ་དེ་ཟེར་དུས་སུ་ཀློག་ན་ཀློག་ཡ་ཡོད་པ་བྱས། ཡང་དོན་དག་ཡོད་པ་བྱས། ཡང་རི་མོ་ཡོད་པ་བྱས། ཚང་མ་མཉམ་དུ་ཡོད་རྒྱུ་ཞིག་དེ་འདྲས་ཟེར་ཡོད། ལགས་སོ། ཨ་ནི་ད་ད་ལྟ་གི་རི་མོ་འགྲེམས་སྟོན་ཁང་འདིའི་ནང་ལ་ཁྱེད་རང་གི་རི་མོ་ཁག་ཅིག་ཡང་འགྲེམས་སྟོན་བྱེད་ཀྱི་ཡོད་རེད། ཅིག་ཐེངས་དང་པོ་འགྲེམས་སྟོན་ཁང་འདི་ལ་ག་འདྲ་ཞིག་སླེབས་སོང་། དེ་སྔ་མ་ང་ད་ལྟ་ཨི་ཊ་ལི་ལ་ཡ་ཨེག་ཛི་བི་ཤན་ཅིག་འགྲེམས་སྟོན་ཅིག་བསྟན་པ་རེད། ད་ལྟ་དེའི་གྲ་སྒྲིག་བྱེད་མཁན་ཁོ་རང་ཚོ་གིས་ང་ཚོ་ཨེ་ཤ་ཡ་གི་ད་ལྟ་དེའི་ནང་ལོགས་ལ་དེང་དུས་ཀྱི་རི་མོ་བྲིས་མཁན་ད་ལྟ་གོང་དཀར་རྒྱ་མཚོ་དང་ཨ་ནི་ད་ལྟ་བསྟན་འཛིན་རིག་གྲོལ་དང་ཁོ་རང་ཚོ་ཡོད་རེད། དེ་མཉམ་དུ་ང་ཚོ་འགྲེམས་སྟོན་ཅིག་བྱས་པ་རེད། དེ་དུས་ངོ་ཤེས་པ་རེད་བ། ཨ་ནི་ད་རེས་ཁོང་ཚོས་ད་ཁྱེད་རང་ཚོ་ཡོང་ཐུབ་ན་ཡག་པོ་ཡོང་ས་རེད། ག་རེ་ཟེར་ན་ད་དེང་དུས་ཀྱི་ད་ཕྱི་རྒྱལ་ལུང་པ་ཚང་མ་ནང་དེང་དུས་ཀྱི་བོད་པའི་ཐོག་ལ་ད་རི་མོ་བྲིས་མཁན་དེ་འདྲ་ཡོད་ན་ང་ཚོ་དེ་འདྲ་ཞིག་འགྲེམས་སྟོན་ཅིག་སྟོན་གྱི་ཡིན། དེ་ལ་ཡོང་གི་ཡིན་པས་ཟེར། ཨ་ནི་དེ་འདྲ་ཟེར་མགྲོན་ཤོག་སླེབས་སོང་། ཨ་ནི་ང་གཉིས་གཉིས་ཀ་ཡིན་ད་ཡིན་ཟེར་དེ་འདྲ་ཞུས་ཡིན་ལགས། རེད། ད་དེ་རིང་གི་ཅིག་འགྲེམས་སྟོན་ཁང་འདིའི་ནང་ལ་དེང་རབས་ཀྱི་རི་མོ་མང་ཆེ་ཤོས་དེ་ད་བོད་ཀྱི་སྲོལ་རྒྱུན་གྱི་ཅིག་ཐང་ཀ་དང་དཔེར་ན་ད་སྟོན་པ་བཅོམ་ལྡན་འདས་ཀྱི་དབུ་དེ་འདྲས་དེ་ད་ཅིག་དེང་རབས་ཀྱི་ནང་ལ་བྲིས་བྲིས་བཏང་བྱས་ནས་དེ་འདྲས་མང་པོ་ཅིག་བྲིས་འདུག་བ། ད་དེ་ལ་ང་ཁྱོད་དྲི་བ་དེ་ཅིག་དྲི་སྙིང་བྱུང་སོང་། ཁྱེད་རང་ན་ད་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་རེད། ནང་པ་སངས་རྒྱས་ཀྱི་ཆོས་ལ་གང་ལ་གང་འཚམ་སློབ་སྦྱོང་བྱས་ཡོད་མཁན་རེད། ཨ་ནི་ཡང་ཁག་ཅིག་གིས་ད་སྟོན་པ་གི་དབུ་དེ་འདི་འདྲ་བྱས་དུས་སྒང་ལ་ཅིག་མ་དགའ་བ་དེ་འདྲའི་གི་བོད་ཀྱི་སྤྱི་ཚོགས་ནང་ཞིག་ཡོང་གི་འདུག་བ། མཐོང་སྣང་ཞིག་དེ་ཚོ་ཁྱེད་རང་ག་རེ་བསམ་གི་འདུག་དེ་སྤྱིར་བཏང་བྱས་ན་ང་ཚོ་ད་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན། ང་རང་ཚོ་ལོ་བརྒྱ་ཕྲག་མང་པོ་ནས་ཡོད་པའི་ང་ཚོ་ཐུན་མོང་མ་ཡིན་པའི་རིག་གཞུང་དེ་ཁོ་རང་འགྱུར་བ་བཏང་ཡས་གང་ཡང་ཡོད་མ་རེད་དྲན་གི། ད་ང་རང་གི་བསམ་ཚུལ་རེད་བ། དེ་ཐང་ཀ་དང་དེ་ཡིན་ན་ཐང་ཀ་སྔ་མ་གི་བཞེངས་ཡས་ཁོ་རང་ད་ག་རང་བཞག་ཡོད་མ་རེད། འདི་ལ་འགྱུར་བ་བཏང་ཡས་གང་ཡང་ཡོད་མ་རེད། ད་དེང་དུས་ཀྱི་རི་མོ་བྲིས་ཀྱི་ཡིན་ན་འདི་མ་ཡིན་པའི་འདི་གང་ང་རང་སོ་སོའི་རིག་པ་བཏང་བྱས་དེང་དུས་ཀྱི་རི་མོ་དང་མཐུན་པའི་རིག་པ་བཞེངས་པ་ཡིན་ན་ད་ཁོ་གསར་དུ་རིག་པ་རེད་བ། འདི་མེད་ན་སྤྱིར་བཏང་ཁོ་རང་འདི་ཁྱད་མཚར་ཆགས་འགྲོ་གི་རེད། ག་རེ་ཟེར་ན་འདི་ག་ལ་ད་དམིགས་བསལ་གྱི་ལོ་ཡར་ཙམ་ཡིན་རྒྱུ་འདི་ཚོ་ཡིན་ན་ཡང་ཅིག་སེམས་ནང་ལ་མ་བདེ་བ་ཅིག་ཡོང་གི་འདུག་བ། དེ་ག་རེ་ཟེར་ན། དཔེར་ན་ང་ཚོ་ཕྱི་རྒྱལ་ཁོ་རང་ཚོ་ལྟ་བ་ཡིན་ན་ང་ཡོང་ས་དེ་ཨི་ཊ་ལི་རོམ་ཟེར་དེ་ནས་རེད། རི་མོ་སྐད་གྲགས་ཡོད་རེད། ད་ ད་ཁོང་ཚོ་གི་ཁོ་རང་ཚོ་ཡེ་ཤུ་གི་སྟོན་པ་དང་ཡེ་ཤུ་གི་སྟོན་པའི་གི་ཨ་མ་དེ་ཚོ་གི་རི་མོ་འདྲ་མི་འདྲ་བྲིས་མཁན་དེ་འདྲ་ཡོད་མ་རེད། ག་རེ་ཟེར་ན་ཁོ་གཅིག་ཡང་གུས་ཞབས་ཅིག་དགོས་རེད་བ། དེ་ཟེར་ཡང་འདི་ང་གལ་ཆེན་པོ་རེད་དྲན་གྱི་འདུག་ང་ཚོ་ཡང་རི་མོ་ང་རང་ཚོ་སྔར་རྒྱུན་གྱི་རི་མོ་ཡོད་པ་ཁོ་རང་འགྱུར་བ་བཏང་བ་ཡིན་ན་འདི་ག་ལེ་ག་ལེ་བརླག་འགྲོ་ཡས་མ་སྲིད་པ་མ་རེད་བ། དེ་ཟེར་དུས་ཙམ་པ་ཁོ་རང་གི་རྙིང་པ་ཡོད་པ་དེ་ཁོ་རང་རང་བཞག་སོ་སོ་དེང་དུས་ཀྱི་རི་མོ་བྲིས་མཁན་ཡང་སོ་སོའི་རིག་པ་བཏང་བྱས་ཀ་དེང་དུས་ཀྱི་རི་མོ་ཚད་དང་ལྡན་པའི་ཡང་སོ་སོ་རིག་པ་བཏང་བྱས་བཟོས་ཡོད་དེ་གལ་ཆེན་པོ་རེད་དྲན་གྱི་འདུག་ཁྱེད་རང་གི་ངོས་ནས་ཅིག་དེང་དུས་བོད་ཀྱི་རི་མོ་ཟེར་ཡས་དེ་ལ་ག་རེ་བསམ་གྱི་འདུག་ད་དེང་དུས་བོད་ཀྱི་རི་མོ་ཟེར་དུས་ཙམ་པ་གཅིག་སྤྱིར་བཏང་བྱས་ན་རི་མོ་བྲིས་མཁན་ག་འདྲ་ཞིག་དགོས་ཀྱི་ཡོད། ངས་བསམ་བློ་བྱས་པ་ཡིན་ན་ད་དུས་ཚོད་འགྱུར་བ་བཏང་ཐེབས་འགྲོ་གི་ཡོད་རེད། རིག་གཞུང་ཐོག་ནས་འགྱུར་བ་ཐེབས། ལོ་རྒྱུས་ཐོག་ནས་ག་རེ་ཡིན་ན་འགྱུར་བ་ཐེབས་འགྲོ་གི། དེ་དུས་ཙམ་པ་ད་ལྟའི་ང་ཚོ་བོད་མི་རིགས་ཡིན་ན་རེད། མི་རིགས་སུ་ཡིན་ན་འདི་ལ་ཡ་སོ་སོ་དུས་ཚོད་དང་བསྟུན་པའི་ཨ་ནི་འདིའི་ནང་ལོགས་ལ་བསམ་ཚུལ་གསར་པ་སླེབས་ཡས་དེ་ད་རི་མོ་བྲིས་མཁན་གྱི་འདི་ནང་ལ་ཕར་བཅུག་ཡས་དེ་ད་གནད་འགག་འགྲོ་གཙོ་བོ་དེ་རེད་དྲན་གྱི་འདུག་རེད། ཉི་མ་དོན་གྲུབ་ལགས། ད་དེ་རིང་གི་ཅིག་དེང་རབས་བོད་ཀྱི་རི་མོ་མཁན་གྱི་འགྲེམས་སྟོན་འདིའི་ནང་ལ་ཁྱེད་རང་གི་རི་མོ་ཁག་ཅིག་འགྲེམས་སྟོན་བྱས་ཡོད་རེད། ཨ་ནི་བར་མཚམས་འདི་ནས་ང་ཚོ་ཁྱེད་རང་གི་རི་མོ་ཅིག་བསྟན་བྱས་ནས་ངོ་སྤྲོད་ཅིག་གནང་རོགས། ཡིན་དང་ཡིན་དང་། རེད། ཉི་མ་དོན་གྲུབ། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ད་ཁྱེད་རང་རི་མོ་དེའི་སྒང་ལ་བོད་ཡིག་གི་ཡི་གེ་བྲིས་བྱས་ནས་ཡི་གེ་དེ་ད་རི་མོ་ནང་བཞིན་མཐོང་ཡ་ཅིག་འདུག་འདི་ང་ཚོ་ངོ་སྤྲོད་ཅིག་གནང་ར། ད་འདི་འདི་རེད། གཙོ་བོ་དེ་བྱང་ཆུབ་གསོལ་སྟོན་ཡོད་རེད་བ། ཉམས་ལེན་འདི་ག་ཅི་འདུག་ཟེར་ཡང་མ་བྲིས་བྱས། ད་འདི་བྲིས་དགོས་ཡ་དེ་ག་རེ། འདི་ཁྱད་ཆོས་ཅིག་ག་རེ་འདུག་ཟེར་ན། ཡི་གེ་བྲིས་ཡོད་པ་ཡིན་ན་ཨ་ནི་ཕྱི་རྒྱལ་དེ་ཚོ་ཡིན་ན་ལམ་སང་དྲི་བ་ཞིག་དྲི་གི་འདུག་འདི་ག་རེ་བྲིས་ཡོད་རེད། འདི་ཟེར་དུས་ཙམ་ཨ་ནི་ང་ཚོ་ཅིག་སྤྱོད་འཇུག་ཡིན་ན་རེད། ནང་པའི་ཆོས་ཀྱི་ད་སྙིང་པོ་དོན་དག་སྙིང་པོ་བྱམས་པ་དང་སྙིང་རྗེ་དང་བཟོད་པ་ཟེར་འདི་ཚོ་མར་འགྲེལ་བཤད་རྒྱག་ཡའི་གོ་སྐབས་ཤིག་རག་འདི་རག་དུས་ཙམ་པ་ཨ་ནི་ཁོ་རི་མོ་གི་མཐོང་བ་ཙམ་མ་ཡིན་པའི་བྱས་འདི་གི་ད་དོན་དག་དེ་ཅིག་ཟེར་དུས་ཙམ་པ་མི་ཚོའི་སེམས་ལ་ཞེ་པོ་ཅིག་ཕན་འགྲོ་གི་འདུག་འདི་ཟེར་ཙང་ངས་དམིགས་བསལ་མང་ཆེ་ཡི་གེ་ནང་ལོགས་ལ་ད་འདི་འདུག་སེ་བྲིས་ཀྱི་ཡོད། རེད། ཉི་མ་དོན་གྲུབ་ལགས། ཁྱེད་རི་མོ་འདི་ངོ་སྤྲོད་ཅིག་གནང་རོགས། ལགས་སེ། འདི་ད་ལྟ་ད་ཞི་གནས་ང་ཚོ་སྒོམ་རྒྱག་ཡ་ཅིག་ཡོད་ར། ཞི་གནས་འདིའི་སྐོར་རེད། ཞི་གནས་སྐོར་ཡིན་པ་གང་ཞིག་ལ་ད་འདི་གི་སྤྱིར་བཏང་སྒོམ་རྒྱབ་སྟངས་དང་འདི་ཆ་ཚང་ལ་འདུག་སེ་བྲིས་བྱས་འདུག་སེ་ཡོད་རེད། ད་འདི་གཅིག་སྲོལ་རྒྱུན་གྱི་བོད་ཀྱི་རི་མོ་འདྲ་བོ་རེད་བ། འདི་ཐུན་མོང་མ་ཡིན་པའི་ང་ཚོ་བོད་པའི་ནམ་རྒྱུན་ཐང་ག་བྲིས་སྟངས་དེ་ཡིན་པ་གང་ཞིག་ལ་ཡང་འདི་དཔེ་ས་དེ་གོས་ཆེན་སྒང་ལ་ཕར་བྲིས་བཞག་ཡོད་རེད་བ། ཁ་ཐུག་ལ། ཨ་ལས་ཁོ་རྒྱུ་ཆ་ཁོ་རང་གོས་ཆེན་རེད། ལགས་རེད། འདི་གི་མཐའ་ལྕགས་འདི་ར་གོས་ཆེན་རེད་བ། འདི་གོས་ཆེན་རེད་ལགས། ཨ་ལས་ལགས་སོ་ལགས་སོ། ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ད་འདིའི་ནང་ལ་ཅིག་བོད་ཕྱི་ནང་གཉིས་ཀྱི་བོད་རིགས་ཀྱི་རི་མོ་བྲིས་མཁན་མང་ང་ཞིག་གི་རི་མོ་འགྲེམས་སྟོན་བྱས་ཤག་ད་ག་ནང་བཞིན་གྱི་ཕྱི་རྒྱལ་བ་ཨི་ཊ་ལི་ནས་ཡིན་པའི་ལི་ཝི་ཡ་གི་རི་མོ་ཡང་འགྲེམས་སྟོན་བྱས་ཤག་དེ་རིང་ཁོང་དང་མཉམ་དུ་གླེང་མོལ་བྱེད་ཀྱི་ཡིན། ལི་ཝི་ཡ། དེ་རིང་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐོག་མར་ད་ཁྱེད་རང་རི་མོ་དེ་བྲི་ཡ་གི་ཡིན་ག་འདྲ་བྱས་ནས་ཕར་ཉིན་ན་ཁྱེད་རང་གི་ལོ་རྒྱུས་མདོར་བསྡུས་ཅིག་ངོ་སྤྲོད་ཅིག་བྱེད་ར། È una lunga storia. སྒྲུང་ལོ་རྒྱུས་རིང་པོ་ཞེ་པོ་ཅིག་ཆགས་ཀྱི་རེད། སྒྲུང་རིང་པོ་རུ་ཅིག་རེད། ཡིན་ན་སྔ་མ་ནས་ཨ་ནི་ནང་ཆོས་དང་འདི་འདྲའི་ཐོག་ལ་དོ་སྣང་ཆེན་པོ་ཡོད། ཨ་ནི་དམིགས་བསལ་གྱི་ཨ་ནི་ང་གཉིས་ཐུག་པ་ནས་བྱས་ནས་སྤྱིར་བཏང་དམིགས་བསལ་གྱི་བོད་དོན་དང་བོད་པའི་ཆོས་དང་རིག་གཞུང་དེ་ཨ་ནི་སྲུང་སྐྱོབ་བྱས་དེ་ལ་དམིགས་བསལ་གྱི་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དེ་འདྲ་སོང་ཙང་ཨ་ནི་དབྱིངས་འགྲོ་དེ་དེ་འདྲ་སླེབས་སོང་། Per preservare la cultura tibetana. རྩ་བའི་ཆ་ནས་ཁྱེད་རང་གི་བོད་ལ་ཡིད་མ་ཞུགས་པའི་སྔོན་ནས་ཅིག་རི་མོ་བྲིས་ཡོད་པ་རེད། Dalla mia infanzia ho dipinto. ཨ་ནི་ཆུང་ཆུང་ནས་གོས་ཆེན་སྒང་ལ་རི་མོ་བྲིས་མཁན་དེ་འདྲ་ཡིན། སྤྱིར་བཏང་ནས་ཨ་ནི་དམིགས་བསལ་གྱི་བོད་པའི་ནང་ཆོས་དང་དེ་འདྲའི་སྒང་ལ་དབྱིངས་ལས་གཙོ་བོ་དེ་སྔ་མ་ཡུན་ནན་ལ་ཡ་ལོ་2་བསྡད་པ་ཡིན་ཟེར། རྒྱ་ནག་ལ་དེ་ནང་ཆོས་དང་དེ་འདྲའི་སློབ་སྦྱོང་བྱེད་ག་དེ་དུས་ཙམ་པ་ནས་ཅིག་དགོན་པའི་ནང་ལོགས་ཀྱི་ལྡེབས་བྲིས་བྱེད་ཡས་དང་དེ་འདྲ་བྱས་བྱས་དེ་ནས་དབྱིངས་མང་པོ་ཞུགས་སོང་། དེ་ནས་ཚུར་སླེབས་དུས་ཙམ་པ་ཨ་ནི་མོ་རང་གི་རྒན་ལགས་ཅིག་ད་ལྟ་ལ་དྭགས་ལ་རྒན་ལགས་ཅིག་ཡོད་རེད། ཁོ་རང་ཐང་ག་གི་རི་མོ་དེ་འདྲ་བྱས། ཁོ་རང་དང་བྱས་བྱས་ཁོང་རང་གི་ཨ་ནི་དགེ་ཕྲུག་ཉར་བྱས་ཨ་ནི་འདུག་སེ་བྱས་བྱས་བོད་པའི་རི་མོ་ཐོག་ལ་དམིགས་བསལ་གྱི་དེ་སློབ་སྦྱོང་ཡང་བསྐྱར་བྱས་ཡོད་རེད། Tanca, è iniziato il mio percorso. དེ་རིང་གི་འགྲེམས་སྟོན་འདིའི་ནང་ལ་མང་ཆེ་ཤོས་བོད་རིགས་རང་གི་རི་མོ་རེད། ད་ཁྱེད་རང་ཕྱི་རྒྱལ་བ་མི་གཅིག་རེད། ཅིག་བོད་པ་ཚོ་མཉམ་དུ་འགྲེམས་སྟོན་ནང་ལ་ཅིག་བོད་ཀྱི་དེང་རབས་ཀྱི་རི་མོ་འདི་འགྲེམས་སྟོན་བྱེད་གོ་སྐབས་ཅིག་བྱུང་དུས་སྒང་ལ་ཅིག་ཚོར་བ་འདྲ་བོ་ག་འདྲ་ཡོང་གི་འདུག། Essere qui insieme a tutti gli altri artisti tibetani. དེ་རིང་གི་གོ་སྐབས་འདུག་སེ་གནང་བ་དེ་ལ་དགའ་བོ་ཞེ་དྲག་བྱུང་ཟེར། དམིགས་བསལ་གྱི་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་དམིགས་བསལ་གྱི་མོ་རང་གི་ད་ལྟ་ང་ཚོའི་ནང་པའི་ཆོས་དང་དེ་འདྲས་ཀྱི་ད་སྙིང་པོ་ཟེར་ན་གཙོ་བོ་དེ་ཨ་ནི་རི་མོའི་ནང་ལ་ཕར་བྱས་བྱས་ཨ་ནི་མར་མི་ལ་ཕར་འགྲེལ་བཤད་རྒྱག་ཡས་དང་ཕར་བསྟན་དེ་ཕལ་ཆེར་གོ་སྐབས་ཡག་པོ་ཞེ་པོ་ཅིག་རེད་དྲན་གྱི་འདུག། Sacra tibetana e quindi ogni lavoro è sempre in relazione con la filosofia buddista. གི་དུ་བ་ནས་ཡིན་ན་ཅིག་བོད་པ་གི་དེང་རབས་ཀྱི་རི་མོ་མང་པོ་ཅིག་ འགྲེམས་སྟོན་ཅིག་བྱས། རི་མོ་མཁན་མང་པོ་ཅིག་ད་ལྟ་གིན་གི་ཤེས་ཡ་ནང་བཞིན་རེད། ཁྱེད་རང་ཕྱི་རྒྱལ་མི་གཅིག་དེ་རེད། ཁྱེད་རང་གིས་དེང་རབས་བོད་ཀྱི་རི་མོ་འདི་ཚོ་ལ་ག་རེ་བསམ་གི་འདུག། Di modo di interpretare l'arte tibetana. འདི་དཔེ་མི་སྲིད་པའི་ག་ལ་ཧང་སང་ཡ་འདྲ་བོ་རེད་ཤག་ག་རེ་ཟེར་ན་རི་མོ་འབྲི་མཁན་སོ་སོ་གིས་ད་རིག་པ་ཅིག་བཏང་བྱས་ཨ་ནི་དེ་ལ་དམིགས་བསལ་གྱི་སོ་སོའི་ཁྱད་ཆོས་སྟོན་གྱི་ཡོད་རེད། འདི་ཞེ་པོ་ཅིག་ཁྱད་ཆོས་རེད། ལྷག་པར་དུ་མོ་རང་གིས་ད་ལྟ་ལབ་ཡ་དེ་རྦད་དེ་ང་ཚོ་བོད་པའི་ཆོས་དང་རིག་གཞུང་དེ་ལ་ཅིག་རྩ་ཆེན་པོ་ཅིག་ཡོད་རེད། འདི་ནང་ལོགས་ལ་འདི་མ་ད་སོ་སོའི་རི་མོ་ཐོག་ལ་མར་བཏོན་བྱས་ད་ཅིག་ག་ལབ་ར་མི་ལ་ཕར་ཧ་གོ་བ་བྱས་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ཡིན་ན་ཡང་ཁོ་འགྲིག་པ་ཅིག་རེད། ག་རེ་ཟེར་ན་དེང་དུས་ཀྱི་བོད་པའི་རི་མོ་དེ་དེང་དུས་ཀྱི་རི་མོ་དེ་དང་མཉམ་དུ་ཡར་མཐུན་པ་བྱས་ཡར་སླེབས་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་རེད། དེང་དུས་དུས་ཚོད་དང་ཏག་ཏག་འགྲིག་གི་ཡོད་རེད། Per me è la cosa che va veramente preservata in questo momento storico. རེད། ད་དེ་རིང་རི་མོ་འགྲེམས་སྟོན་འདིའི་ནང་ལ་ལི་བི་ཡ་ཁྱེད་རང་གི་རི་མོ་མང་པོ་ཅིག་འགྲེམས་སྟོན་བྱས་ཡོད་རེད། ཨ་ནི་ང་ཚོ་ཁྱེད་རང་གི་རི་མོ་དེ་ཅིག་བསྟན་ནས་ངོ་སྤྲོད་ཅིག་གནང་རོགས་གནང་། ལགས་སོ། རེད། ད་རི་མོ་འདི་ཡིན་ན་ཅིག་འདི་ཡིན་ན་རི་མོ་བྲིས་རྒྱུ་རེད། འདི་གི་ང་ཡང་རས་གེ་གེ་དེ་འདྲའི་སྦྱར་བཞག་ཤག་རི་མོ་འདི་ངོ་སྤྲོད་ཅིག་གནང་ར། Questo si intitola Melò. འདི་ཨ་ནི་དམིགས་བསལ་གྱི་རི་མོ་འདི་ག་རེ་ཟེར་ན་གོས་ཆེན་སྒང་ལ་རི་མོ་བྲིས་རྒྱུ་དང་ཨ་ནི་རས་ཀྱི་ཡང་པ་ཚེམ་དྲུབ་ནང་བཞིན་པ་སྦྱར་བཞག་རྒྱུ་དེ་གཉིས་མཉམ་དུ་གི་འདུག་སེ་བཟོས་རྒྱུ་ཅིག་རེད། འདི་མེ་ལོང་དེ་བྱས་ཨ་ནི་མེ་ཏོག་དེ་པད་མ་དེ་ཡང་ཡང་སེ་ཡང་སེ་འདི་བྱས་དེ་ག་རེ་ཟེར་ན་པད་མ་དེ་ང་ཚོ་ནང་པའི་ཆོས་ནང་ལོགས་ལ་ཨ་ནི་འདམ་ནས་སྐྱེས་ཀྱང་ཨ་ནི་འདམ་གྱི་སྐྱོན་མ་གོས་ད་ག་ཅག་གཙང་མ་བྱས་དེ་འདྲ་གི་སེམས་ཀྱི་བཟོ་འདྲ་ཅིག་དེ་འདྲ་མཚོན་གྱི་ཡོད་ཙང་ཨ་ནི་མོ་རང་གིས་དེ་འདྲ་སེ་རི་མོ་དེ་དེ་འདྲ་ཞིག་མཚོན་གྱི་ཡོད། Molto più interessante. རེད། ད་ཨི་ཊ་ལི་ནས་ཡིན་པའི་རི་མོ་འབྲི་མཁན་ལི་བི་ཡ་གིས་དེ་རིང་ང་ཚོ་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཔལ་ལྡན་རྒྱལ་ར་སྐུ་མགྲོན་རྣམ་པས་བགྲོ་གླེང་ལྷུག་པོ་གནང་བར་བཀའ་དྲིན་ཆེ། ལྷན་རྒྱས་རྣམ་པ། དེ་རིང་གི་གསར་འགྱུར་གཙོ་ཡིན་ནོ་གི་ལས་རིམ་ཆ་ཚང་ཞུས་ཚར་བ་ཡིན། ད་གཞུག་ནས་བོད་ཀྱི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་ཀྱི་ལས་རིམ་འདིའི་ནང་ང་ཉེ་ཆར་ཨ་མའི་དུས་ཆེན་གྱི་ཉིན་མོ་དང་བསྟུན་ནས་བསྡད་དང་བོད་ནང་གི་གཞས་པ་ཤེར་བསྟན་གྱིས་བླངས་ནོ་གི་ཕ་མ་ཞེས་པའི་གཞས་འདི་ཚང་མའི་སྤྱན་ལམ་དུ་གཟིགས་འབུལ་གྱིས་དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་མཇུག་སྒྲིལ་རྒྱུ་ཡིན། བཀའ་དྲིན་ཆེ། ཉུང་ཆུང་ཚེ་སྲོག་ཕྲ་མོ། གཞན་དང་བརྩེ་བས་བསྐྱངས་ཏེ། སྐྱིད་དང་བདེ་བའི་འཚོ་བ། མཚུངས་མེད་དྲིན་གྱི་བདག་པོ། བཀའ་དྲིན་ཅན་གྱི་ཕ་མ། བུ་ལ་བརྩེ་བ་གནང་རོགས། ཕ་མ་ཡ་ཕ་མ། བཀའ་དྲིན་ཅན་གྱི་ཕ་མ། ཕ་མ་ཡ་ཕ་མ། བུ་ལ་བརྩེ་བ་གནང་རོགས། མཛེས་པའི་ལང་ཚོ་ཐོང་ཐོང་ངོ་། མི་རྟག་ལུས་ཀྱི་བཀོད་པ་ཡི། ང་སྐྱིད་འཚོ་བའི་རྒྱབ་རོགས། སྐྱིད་ལྡན་འཁོར་བའི་སེམས་རྟེན། བཀའ་དྲིན་ཅན་གྱི་ཕ་མ། བུ་ལ་བརྩེ་བ་གནང་རོགས།